བསྟན་འཛིན་དར་རྒྱས་ཀྱི་གསུང་མགུར་བཞུགས་སོ། བཀྲ་ཤིས་བདེ་ལེགས་རྣམ་པ། འོན་ང་རྡོ་རྗེ་ཀརྨ་རོང་། ང་དེ་རིང་ཡང་ཨི་རུ་ཁྱེད་རྣམ་པ་དང་མཉམ་བློ་ཕོ་ལུགས་དང་གྲོ་ཚོ་ལུགས་ཀྱི་ལབ་ཨེན་ཀྱང་སྙན་པོ་ལས་ཨེན་ཀྱང་འདྲ་ཆགས་པོ་ཨེན་ཀྱང་དོན་དང་ལྡན་པ་ཨེན་ཀྱང་ཁུངས་ཆ་ཆ་གི་ལབ་ཅིག་བཏང་དོ་ངོ་སི་ནི་ཞུ་ཡས། ཁྱེད་རྣམ་པ་མཛེས་མ་ད་ལྟ་གཟིགས་བཞུགས་ཞུ་བ་ག་ངའི་གཡས་ན་ད་རེ་ནོ་ཅིག་དང་གཡོན་ན་ཡང་ད་རེ་ནོ་ཅིག་ཁོང་རྣམ་པ་གཉིས་འོ་སི་ནི་ཞུ་ཡས། ཁོང་རྣམ་པ་གཉིས་པོ་དེ་རིང་ཨི་བི་ཌིའོ་གི་ནང་ལ་བྱོན་ཆ་གི་རྒྱུ་མཚན་གཙོ་བོ་དེ་དེ་ང་སུ་ཁོང་རྣམ་པ་གཉིས་པོ་ལ་དེ་རིང་འུ་རྣམ་པ་གི་ཨ་ཁྲ་ཅིག་ང་ལ་དུས་ཚོད་ཅིག་བཟོ་རོགས་མཛད་ཟེར་ན་ཁོང་རྣམ་པ་ལ་ཞུ་ཡིན་ནི། ང་ད་ལྟའི་ཡང་ལེ་ཤོད་དུ་དཔལ་ཇོ་ནང་དགོན་པ་རུ་ང་དེ་ལོ་ཟེར་ནི་ཞུ་ཡས། དེ་ནས་ངའི་གཡས་ན་ཁོང་ནོ་ད་རེ་ནོ་ནོ་གི་སྐོར་ལ་གནང་བྱུང་སོང་ང་མཛད་ཟེར་ནི་ཞུ་ཡས། ལགས་སོ། དེ་ན་ན་འཛིན་འདི་བསམ་ཚུལ་གནང་མཁན་ཏོ་ལེ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ནས་ད་ན་ཨ་ཡི་རྡོ་རྗེ་ཀརྨ་རང་ཁོང་ཨི་རུ་ཆེད་དུ་ཕེབས་ནོ། དེ་ནས་ཁོང་ལ་ཡང་ཐུགས་རྗེ་ཆེ་དང་དེ་ན་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ན་ད་ང་ཡིན་ན་ད་མིང་ལ་པད་མ་ཚེ་རིང་དང་དེ་ན་ཡུལ་ད་ར་ན་ཡིན། དེ་ན་ད་ལྟ་ང་ཨི་ཇོ་ནང་དགོན་པའི་ནང་ལ་བཞུགས་ནས་ལོ་ངོ་18་17་ཙམ་ཅིག་འགོར་སོང་། དེ་ན་ཙམ་ཡིན་ཡ། ཁོང་ད་ར་ནས་ཁོང་གི་ཡབ་ཀྱི་མཚན་ལ་ཚོང་པ་བསྟན་འཛིན་ཡིན་ཟེར་ནས་གསུངས་ཡིན་ནོ། ཁོང་ད་ར་ཚོང་པ་གསུམ་པ་ཨེ་ཡ་དང་མེ་ཡ་གི་ནང་ནས་ཁོང་མེ་ཡ་ཡིན་གསུངས་ཡིན་ནོ། ཁོང་དཔལ་ཇོ་ནང་དགོན་པར་བཞུགས་ཀྱི་ནི་དགེ་ཚུལ་གྱི་སྡོམ་པ་བཞེས། ཆོས་ཨེན་ཀྱང་མཁས་པ་སྦྱང་ང་མཛད། ད་དུ་ཡིག་ཁོང་གི་ནི་ལོ་རིམ་ཐ་མ་ཐ་མ་ཡིན་ནོག་ཟེར་ནས་ཞུ་ཡས། ཨེན་ཀྱང་དགེ་རི་བྱུང་ཟེར་ནས་ཞུ་ཡས། དེ་ན་ཁོང་ཁྱེད་རྣམ་པ་རྒྱ་ཕ་ཁྱེད་ན་ནོ་གང་ཟེར་ནས་ཞུ་ཡས། ཁོང་ཕེ་སི་བུག་གི་མཚན་ལ་ནི་དྷརྨ་དྷ་ཏུ་གསུངས་ཡིན་ནོག་ཟེར་ནས་ཞུ་ཡས། སྤྱིར་བཏང་ཁོང་ཡང་ཆ་ཀརྨ་རོང་གི་སྐོར་གྱི་གསུང་གླེང་ཡང་ཨེན་ཀྱང་མང་པོ་མཛད་མཛད་ག་ཁོང་གི་སྐུ་གདུང་དང་ཁོང་གི་སྐོར་ལ་ཁྱེད་རྣམ་པ་ལ་ན་ན་ཞུ་དགོས་མེད། ཁྱེད་རང་རྣམ་པ་རྒྱ་པོ་ཨེན་ཀྱང་རྒྱ་ཕ་ཁྱེད་ན་ནོ་ཟེར་ནས་ཞུ་ཡས། ད་དེ་རིང་ཁོང་རྣམ་པ་གཉིས་ཀ་ང་ཨི་རུ་གདན་འདྲེན་ཞུ་ཡིན་ནི། ང་རང་ཡང་ཁོང་རྣམ་པ་གཉིས་མཉམ་མོ་ད་ཅི་ནས་གཙོ་བོ་ངེད་རྣམ་པ་གཉིས་གསུང་གླེང་མཛད་ཆ་གི་གཙོ་བོ་ངོ་ཐོག་རྒྱུ་མཚན་དེ་ཅི་ཡིན་ཟེར་བྱུང་ལ། གྲུབ་དབང་བསྟན་འཛིན་དར་རྒྱས་ཀྱི་གསུང་འབུམ་ཟེར་ན་དཔེ་ཨེན་ཀྱང་བྱིན་རླབས་ཆེན་མོ་གི་ད་དེ་རེ་གཅིག་ནི་འུ་རྣམ་པ་ཅི་གསུང་ཡིན་ནོ་ལོ། ད་ར། ད་ར་བསྟན་འཛིན་དར་རྒྱས་དང་། ད་ར་བསྟན་འཛིན་དར་རྒྱས་ཀྱི། དེ་ནས་འགྲོ་མགོན་བསྟན་འཛིན་དར་རྒྱས། འགྲོ་མགོན་བསྟན་འཛིན་དར་རྒྱས། གོང་མའི་བསྟན་འཛིན་དར་རྒྱས་ལ། གོང་མའི་བསྟན་འཛིན་དར་རྒྱས། ད་རྣམ་པ་མཛེས་མ་ཨེན་ཀྱང་ད་ཨི་ཅོང་ལ་དཔེ་ཡ་བྱིན་རླབས་ཆེན་མོ་ད་མཚན་ཉིད་དང་ལྡན་ད་ན་རྙིང་པ་གི་རིགས་འོན་ཏེ་འུ་རྣམ་པ་གི་ཕི་ལ་དལ་དེ་དྲུག་ན་ནན་མ་ཐོན་ནོ་ག་ད་འོ་ན་ཡང་རྣམ་པ་རེ་གཅིག་གི་ཕྱག་ལོག་ག་ད་ང་ཡང་དེ་གསུམ་ནས་དེ་ང་སུ་ནོ་ལ་རེ་འོ་ཅོང་རྣམ་ཐར་འོན་ཏེ་བ་གང་ལོག་རེ་ཟེར་ན་ང་སུ་ཁོང་ལ་ཞུ་ཡིན་ནི་ནོག་ཅི་གསུང་རྫོང་ཟེར་ཅོང་ལ། ཨི་དཔལ་ཇོ་ནང་དགོན་པ་ཡི་ཡང་ལེ་ཤོད་ན་ཁོང་རྣམ་པ་ད་ཀོམ་པུ་ཊར་ལ་བཅུག་ཅི་ནི་ཡལ་མ་ལ་དེབ་ཐོན་ཆ་གི་སྐོར་ལ་མཛད་སྐྱེ་ཟེར་ན་ཁོང་གསུང་རྫོང་དེ་ད་ལེ་ང་ཨི་བལ་པོ་རོང་བ་གི་དུས་ཚོད་དང་བསྟུན་ཅི་ནི་ཨ་ནི་ཁོང་རྣམ་པ་གཉིས་པོ་ཨི་རུ་མཇལ་འཕྲད་ལ་འོང་ངོ་ཟེར་ཞུ་ཡས། ད་དེ་རིང་ཨི་གི་ལོ་རྒྱུས་ཐུ་མི་ཐུ་མི་འདུ་སེ་འདུ་སེ་ཅིག་ཁྱེད་རྣམ་པ་ལ་ཞུ་ཡིན་ཟེར་ཞུ་ཡས། དང་ཤོས་ལ་ནོ་ལ་ང་གི་དྲི་བ་ཅིག་ཅིག་ཕུལ་བྱའོ་ཟེར་བྱུང་ལ་ཨི་ཅོང་དཔེ་ཡ་རྙིང་པ་དེ་ནོ་ལ་ག་ནས་འབྱོར་ཙང་དེ་ནི་ཨི་གི་སྐོར་ལ་ཅི་ཅི་ད་ལྟའི་གྲོགས་ཆགས་ལ་བྱུང་བྱུང་བ་ར་ཟེར་ཞུ་ཡས། ལགས་སོ། ཨ་ཡེ་དེ་ནས་ཨི་དཔེ་ཡ་དེ་ད་ངའི་ད་ར་ཡི་ཟུར་གྱི་ཨ་ནེ་ས་དེ་ཉེ་རི་ཨ་ནེ་རང་ཡིན། ཁོང་གིས་བདག་རྒྱབ་བཞག་ཟ་ནོ་ད་འདི་ལ་ཆ་བཞག་ན་ཟ་ནི་ད་འདི་ཨི་དཔེ་ཡ་དེ་དེ་ནས་ཕལ་ཆེར་ད་ལོ་ངོ་170་ཙམ་ཅིག་འགོར་འགྲོ་འགྲོ་ཟེར་ན་ས་ཤར་རྒྱ་ལས་ཨི་དཔེ་ཡ་དེ་དེ་ནས་ཨི་དཔེ་ཡ་དེ་དང་པོ་གོང་མའི་བསྟན་འཛིན་དར་རྒྱས་ཁོང་རིགས་ཀྱི་ཤོག་ཁ་ལ་ད་ཅིག་གི་ཤོག་དྲིལ་ནང་ལ་དེ་ནས་གསུང་རྩོམ་མཛད་དེ་ཅི་ནི་ཤུལ་ལ་ཁོང་དགོངས་པ་བཞེས་བྱས་ནས་དེ་ནས་དགོངས་རྫོགས་ཀྱི་ཆེད་དུ་དེ་ནས་ཁོང་གི་ད་བུ་སློབ་ཅིག་གིས་དེ་ནས་དེ། མཁས་པ་ཞིག་གིས་དེ་ནས་ཁོང་གསུང་ཡི་གེ་ལ་ཕབ་བྱས་ནས་དེ་ནས་གསུང་འབུམ་དེ་ཤོག་གུ་དེ་དེ་ལ་ཕབ་བྱས་པ་ཅིག་ཡིན། དེ་ནས་ཡེ་དཔེ་ཡ་ད་ལྟ་ངས་ད་གསུང་མགུར་དེ་དེ་ནས་ད་ཡི་གེ་ལོག་ལ་ལ་བཅུག་བྱས་ནས་ཡ་ཡིན། ད་སྒྲུབ་ལ་སྒྲུབ་ལ་འོ་ཟེར་ཞུས་ཡ་ཡིན། ལགས་སོ། དེ་ནས་དེ་རིང་ཨི་ད་འོ་ཅོང་ལབ་བཏང་ཅིག་གི་སྐོར་ལ་གྲ་སྒྲིག་ཡལ་མ་ཁྱི་ག་འདི་ང་ནོ་དང་ངེད་རྣམ་པ་གཉིས་པོ་ཡང་མཇལ་འཕྲད་བྱུང་ཅི་ནི་ཨི་དཔེ་ཡ་གི་ནང་དོན་དང་ཨི་དཔེ་ཡ་གི་སྐོར་གྱི་ནི་ཅི་ཅི་འདུག་ཟེར་དེ་ནས་ཡང་ང་དེ་རིང་ཨི་རུ་འོང་ཅི་ནི། དེ་ནས་ནོ་ལ་ལ་དྲི་བ་དྲིས་ལན་གྱི་ཕུལ་དུ་འོང་ང་ཡིན་ནོ། འོ་དུས་སུ་ད་ནོ་ཀུ་ལེ་ཀུ་ལེ་ཨི་ནང་གི་གསུང་བྱ་དག་སོ་ཞིག་ཁྱེད་རྣམ་པ་གཉིས་ཀ་ཨི་གི་ཕྱག་དཔེ་གཟིགས་ཅི་ནི་ནོ་གི་ཐུགས་ལ་ཨི་ནང་ལོགས་ཀྱི་ནང་དོན་ངོ་ཐོག་ཅོང་ལ་དེ་ཅི་འདུག་ཟེར་ཞུ་ཡོད། ད་ནང་དོན་ངོ་ཐོག་ནི་བླ་མ་ཁོ་རང་གི་ཉམས་སྣང་བྱུང་ད་ད་མང་ཆེ་ཞིག་ད་བླ་མ་ཁོང་གི་སྒོམ་རྒྱབ་དེ་ན་ཅིག་འཆི་བ་མི་རྟག་པ་དོ་ན་འབྱུང་ལ་བཏང་དེ་ན་ཅིག་ད་འཁོར་བ་ལ་ངེས་འབྱུང་སྐྱེ་རྒྱ་བྱུང་ལ་དེ་ན་མང་ཆེ་ད་ད་མང་ཤོས་མང་ཤོས་དེ་རྩ་བའི་བླ་མ་ལ་ལྟོ་ཆ་བྱུང་ནོ། ཤོ་རོག་འཕྲིན་ལས་དར་རྒྱས་ལ། བླ་མ་འཕྲིན་ལས་དར་རྒྱས་ལ་ལྟོ་ཆ་བྱུང་ན་ཁོང་ཨེན་ཀྱང་མང་པོ་མཛད་ནོ། ན་ཁོང་ལ་ཅིག་བ་དེ་མར་བར་ཅིག་ལ་བར་ཆད་མང་པོ་ཅིག་ཡང་བྱུང་ཡིན་ནོ། དེ་བར་ཆད་དེ་ད་ལྷ་བླ་མ་དང་ཁོང་སྒོམ་སྒྲུབ་ཉམས་ལེན་མཛད་ཁོང་དེ་ན་ཅིག་ད་གཙོ་བོ་དེ་ཅིག་ད་འཁོར་བ་ལ་ངེས་འབྱུང་ངེས་འབྱུང་གི་སྐོར་བྱུང་ལ་དེ་བྱུང་འདུག་ངེས་འབྱུང་བྱུང་ལ། དེ་ནས་ནོ་ཁྱེད་རྣམ་པ་ཨི་གི་དེབ་ཀྱི་སྒོ་ནས་བཞུགས་འགྲོ་ཀ་ནས་ཀ་ཅ་ནས་ཅ་མཛེས་མ་ཕབ་ཕབ་ཅི་ནི་མཛད་ཅི་བི་ལ་ཨི་ནང་ལ་གནང་བྱུང་ཡིག་འབྲུ་ཆ་ལག་ཅོང་ལ་ཡིན་ན་ཡང་འདྲ་ཡང་དག་ཆ་ནོར་བཅོས་ལ་སོགས་པ་ཡིན་ན། མང་ལོ་མཛད་དགོས་དོ། ན་ན་མཛད་དགོས་མེད་ནོ་ཀྱི་སོ་ད་མང་པོ་མཛད་དགོས་དོ། ད་ཡེ་ལ་ཡི་གེ་དག་ཆ་གི་སྐོར་ནས་འདི་མཛད་དེ་ཧ་ཅང་མང་པོ་ནོར་ཡ་ཡི་ད་ས་དང་པོ་གི་དཔེ་མཚོན་མཚོན་ང་དེ་ན་དེ་དག་ཆ་ལག་པོ་མ་བྱུང་བ་འགྲོ་ཚིག་མཛོད་ལ་སོགས་པ་མ་བྱུང་ཡིན་དག་ཆ་ན་ནས་མང་པོ་ནོར་ནོར་ནོར་དེ་ན་ཡིན་ རྩོམ་སྟངས་ཀྱི་གང་ད་ཚིགས་བཅད་དང་ད་ཅིག་ཚིག་གི་རིང་ཐུང་ཡང་ལོང་ལོང་ནོར་གྱི་འདུག་དེ་བླ་མ་ཁོང་རེ་གི་ད་ཁོང་ད་བཟོ་བཅོས་མེད་པར་ཁོང་རང་ཉམས་ལ་ཅི་ཤར་བ་དེ་ཁོང་ལ་མར་ཕབ་པ་ཡིན་ནམ་བསམ་ཤེས་ཀྱི་རེད། དེ་ནས་ཨི་དཔེ་ཡ་ངོ་ཐོག་དེ་ད་ནོ་སུ་དང་ལ་ཕྱག་བྲིས་ལ་འདུག་གསུངས་སོང་། ད་བ་དེ་བ་ངོ་ཐོག་བྲིས་ས་ས་ཆ་དེ་ད་ར་ག་ནོ་ཡ་ནོ། ད་ད་ར་ཡི་ཕལ་ཆེར་ཡུལ་རང་ནས་ད་ཡ་ཡི་དེ་ན་ཡི་ཡུལ་རང་ལ་ཡི་དཔེ་ཡ་ནང་ལ་གསུངས་ནོ་གང་ཡི་དེ་ཤུལ་ལ་ཡི་ཕྱག་དཔེ་ནང་ཕབ་པ་འདི། འོ་དེ་ཨི་ཕབ་ས་དེ་ཡུལ་དུ་ཡིན་ན་ཡང་ངོ་ཐོག་ད་ཨི་དཔེ་ཡ་ཅུང་ཆ་ཚང་སོང་ན་གྲུབ་དབང་བསྟན་འཛིན་དར་རྒྱས་ཁོང་རང་གི་བྲིས་ས་ངོ་ཐོག་དེ་ཨ་ནི་ད་དཔེར་ན་འབྲས་དབང་ལ་ཡིན་ནམ་ཨེ་གང་ལ་ཡིན་ནམ་འོ་དེ་བ་གང་ལ་ཡིན་ནམ། འོ་དེ་ནང་ལ་གསལ་གྱི་ནི། ཨ་ལ་གསལ་པོ་རང་ཁོང་ཡིག་གསུང་མགུར་ནང་གསལ་པོ་རང་གསུངས་ཨེ་ནི་གང་དུ་གང་དུ་གསུངས་སོང་གསལ་པོ་རང་འདུག་གཙོ་བོ་དེ་ད་ཤོ་རོག་གི་འོག་སྒོ་ས་ནས་འོག་སྒོ་ས་ནས་འོ་དེ་རེད་ལ་འོ་ད་ར་ཡི་བླ་མ་དང་ད་ཀརྨ་རོང་གི་བླ་མ་མང་པོ་ཅིག་མཚམས་ཉམས་ལེན་བཞུགས་བཞུགས་ཡིན་ད། འོ་དེ་རོ་ད་གཙོ་བོ་དེ་འོ་དེར་མཚམས་མཛད་མང་པོ་དེ་ན་ད་ར་ཡི་ཨམ་གོག་དང་དེ་ན་འབྲས་དབང་ལ་དེ་དམིགས་བསལ་གསལ་པོ་མི་ནུག་ཨེ། དེ་ན་ཨམ་གོག་སུ་གང་ལ་དེ་སྒོམ་མཚམས་སྒྲུབ་གནང་ཟིག་སྐབས་སུ་དེ་ན་རྩོམ་རྩོམ་དང་གསལ་པོ་འདུག་གཙོ་བོ་ད་གྲུབ་དབང་བསྟན་འཛིན་དར་རྒྱས་འདི་བླ་མ་ངོ་ཐོག་སུ་བསྟེན་ན་མཛད་ནོ་ཨེ་ནི་དགུང་ལོ་ཙམ་པ་ལ་ཆོས་ཞུ་མཛད་མཛད་ཡ་ནོ་ཨེ་དེ་ནས་ཤུལ་ལ་ཤུལ་ལ་ཆོས་སྒྲུབ་པ་ཉམས་ལེན་རྒྱ་ཆེན་མཛད་ཅེས་ནས་མཐར་ད་དེ་དགོངས་པ་ཆོས་དབྱིངས་དུས་ཚོད་རིང་ལོགས་ལ་ཤར་ནོ་འོ་དེ་བ་ཙམ་པ་ཨི་ནང་གསལ་པོ་འདུག་ཟེར་ཞུ། ནང་ཆུང་ནང་ཆུང་འདུག་ཨེ། ཨ་ལ། དེ་ན་ད་གྲུབ་དབང་བསྟན་འཛིན་དར་རྒྱས་ཁོང་ཡིན་ན་ད་འཁྲུངས་ལོ་དང་དེ་ནས་དེ་ཡིན་པའི་ནང་གསལ་པོ་མི་ནོ་ཡིན་ན་འདི་ལོ་གསལ་པོ་འདུག་འོ་དེ་སོ་དེ་ན་ཧ་ལམ་ཕལ་ཆེར་འོ་ཚོད་ཚོད་བག་བྱས་ན། ད་སྤྱི་ལོ་1790ཡོད་རེད་མ་ལ་འཁྲུངས་འཁྲུངས་བྱུང་ཡིན་ད། དེ་ན་དགོངས་པ་དེ་ཙམ་ལ་རྫོགས་སོང་ན་སྤྱི་ལོ་1845ལ་དགོངས་པ་རྫོགས་ནོ། ཤིང་སྦྲུལ་ཟླ་བ་བོད་ཀྱི་ན་ཤིང་སྦྲུལ་ཟླ་བ་12པའི་ཚེས་29ཐོ་རངས་ལ་ཁོང་དགོངས་པ་བཞེས་ནོ། དེ་ན་ཁོང་ད་ཆུང་དུས་ནས་ཁོང་རང་གི་རྩ་བ་གཞན་དང་མ་འདྲ་བའི་ཁོང་རང་གི་བྱམས་པ་དང་དེ་ན་སྙིང་རྗེ་ཆོས་ལ་དད་པ་བ་གང་སོ་ཁོང་ཆུང་ཆུང་ནས་ཡབ་ཀྱིས་ཁོང་ལ་ད་ཆོས་སློབ་པར་ད་ཤོ་རོག་རྗེ་འཕྲིན་ལས་དར་རྒྱས་སྐུ་མདུན་དུ་ད་ཆོས་སྒོར་བྱུང་ནོ། དེ་ན་ཁོང་ལོ་ཁ་ཅིག་རིང་ལ་ད་ཅིག་གི་མཚམས་བསྙེན་སྒྲུབ་དང་དེ་ན་ཅིག་ཆོ་ག་ཕྱག་ལེན་དང་དེ་ཡང་ན་མང་པོ་ཅིག་མཛད་ནས་དེ་ན་ཡང་ཤུལ་ལ་ཁོང་གི་ཕ་དེ་ན་ཡུལ་དུ་ཨ་ཡེ་ཅིག་འོ་ག་ནོ་ཁོང་ཨ་ཡེ་དེ་གྲོངས་ཀྱི་ཡང་ཁང་པ་ཞིག་ད་ཅིག་ཁྱིམ་གྱི་སྐོར་དེ་ལ་ག་རེ་ཟ་བྱས་ན་ཡང་ཁོང་ཁང་པར་བཞུགས་ཀྱི་ནི་དེ་ན་ཡང་ལོ་རེ་ཅིག་ཁང་པར་བཞུགས་ཡོད་ད་ཡ་དེ་ན་བཞུགས་ཀྱི་ནི་དེ་ན་ཁོང་དེ་ནོ་དེ་ནས་ཡང་ད་ཁོང་རིགས་ཀྱིས་དེ་ནས་གསུངས་འདུག་ཅིག་བླ་མ་དང་གསུང་གསུང་དང་དེ་ནས་ཆོས་རང་གི་ཆོས་ཉོ་ད་ཅིག་ཤ་བ་ནི་ལ་ཀ་ཉེ་ད་རྒྱབ་འགལ་དུ་སོང་ནོ་ནས་ཁོང་གིས་ཁོང་ད་ལམ་སང་ཡང་ཁོང་ཆོས་ཞུ་རྒྱ་ལ་ཡང་ཡབ་ལ་ཞུ་ནས་ཡང་ཤུལ་ལ་ཡང་རྗེ་འཕྲིན་ལས་དར་རྒྱས་ཀྱི་སྐུ་མདུན་ནས་ཆོས་མང་པོ་མཛད། དེ་ནས་ཡང་མཚམས་ཉམས་པ་འགྲུབ་མང་པོ་མཛད། གྲུབ་པའི་གོ་འཕང་ཐོབ། དེ་ནས་འོ་ཆུང་མཛད་དེ་འདྲ་ཆོས་སྦྱངས་འོ་བྱས་ན་ཁོང་གསང་ཡུམ་བཞེས་པ་མ་བཞེས་པ། གསང་ཡུམ་ད་ཁང་པ་མར་མི་རེ་ཅིག་ད་བཤད་ཚུལ་ལ་ཡིན་ན་མ་བཞེས་སམ་ད་རེ་ཅིག་བཞེས་སམ་ཅིག་འདུག་ཡིན་ན་དཔེ་ནང་ལ་ཁོང་ན་ད་གསང་ཡུམ་ལོ་5ཙམ་ཅིག་ཁོང་དེ་དྲུང་མོ་དེ་གསང་ཡུམ་བསྟེན་བསྟེན་བྱུང་། དྲུང་མོ་དེ་ཡུལ་གྱི་མི་རྒྱགས་སུ་ཁོང་ལ་སྐབས་ཅིག་ནི་ཁོང་གསང་ཡུམ་བསྟེན་ དེ་ན་སྲས་སྲས་མོ་འཁྲུངས་འཁྲུངས་ལོ་རྒྱུས་ཅང་དེ་ཡིན། སྲས་སྲས་མོ་གི་སྐོར་ཅིག་ཡང་མི་ནོ་ཡ། མི་རྣམ་པ་རྒྱག་པོ་གི་བཤད་སྲོལ་ལ་ཡང་ཅིག་གང་རེད་འདུག་བཤད་སྲོལ་ཡང་ད་ལྟ་སྲས་སྲས་མོ་ཚང་མ་རང་མ་གོ་དེ་ན་ཡིན་ན། ཁོང་ད་ཡང་ཨའི་གི་ཡོད་ཀྱང་བོ་ཟ་རེ་རེ་བོ་ཇེ་ལ་དེ་ལོག་ནས་ཡིན་ད་ཚ་ཚ་རེད། སྤྱིར་བཏང་གྲུབ་དབང་བསྟན་འཛིན་དར་རྒྱས་ཀྱི་སྒྲུབ་གནས་ངོ་ཐོག་དེ་ག་ནོ་ཡ་ན་ད་ད་ར་ར་ལོག་བྱོན་གྱི་སློབ་སྦྱོང་སྦྱང་ཅི་བས་ལ་དེ་ཨ་ནི་ཤོ་རོག་ཏུ་བཞུགས་མཛད། དེ་ནི་ཤུལ་ལ་སྒྲུབ་པ་མཛད་ས་ངོ་ཐོག་དེ་ག་ནོ་ཡ་ན་ཟེར་ཞུ་ཡོད། ད་དེ་ཨམ་གོག་དེ་གསལ་པོ་གསལ་ཡང་འདུག་ཡ། དེ་ན་འབྲས་དབང་དུ་ད་མིའི་བཤད་ཚུལ་ལ་ད་ཅུང་འབྲས་དབང་ལ་ཡུག་འབྲས་དབང་སྒྲུབ་ཕུག་ཟེར་ཅིག་འོ་ན་དེ་འོ་དེར་ཡུག་ཡུག་ཡིན་ཟེར་ནས་སུ་ཡིན་ནོ་ད་དེ་ན་གྲུབ་དབང་བསྟན་འཛིན་དར་རྒྱས་ཀྱི་སྐུ་ད་སྐུ་ཡང་ད་སྐུ་གདུང་ཅིག་ད་སྐུ་ཅིག་ཡང་མཇལ་ཅིག་འོ་སོང་ཡོད་ད་ང་གསལ་པོ་རང་མ་མཐོང་། དེ་ནས་ཨམ་གོག་ཏུ་ད་རེས་ཨམ་གོག་སྒྲུབ་ཕུག་ས་ཆ་ལ་དེ་དུ་ཁོང་བཞུགས་བཞུགས་ཁོ་རང་དཔེ་ནང་ལ་ཁོང་གསལ་པོ་འདུག་ཨེ། དེ་ནས་ཨམ་གོག་སྒྲུབ་ཕུག་ལ་ཐོབ་པ་ས་ཅིག་ནས་མི་ད་ཨམ་གོག་ལ་ཁ་ལ་ཁ་ན་རེད། ཨམ་གོག་ལ་ཁོང་གི་དེ་ནས་འོ་སོང་ཨམ་གོག་མི་དེ་ལ་ཨམ་གོག་ལ་ཁ་མི་ཟེར་ཀུན་མཐོང་ལ་ཁ་ཟེར། ཨམ་གོག་ད་ཅུང་དེ་ནས་བསམ་གཏན་ཕུག་པ་ཟེར་ནས་ཁོང་ཡང་གཉིས་ལ་ཐོབ་པ་ཟེར་ནས། དེ་ནས་ཡ་དེ་རུ་རང་ད་རུང་ཨམ་གོག་ལ་སྒྲུབ་ཆུ་དོན་ཅན་ད་རུང་ད་ལྟ་ཡང་ཆ་ཆོག་ཟེར་ནོ་ཞེས་འདི་ལྟར་སྒྲུབ་ཆུ། མི་རྒྱག་པོ་སོ་ཨམ་གོག་ལ་ཟེར་ར་དང་རིན་པོ་ཆེ་སོ་ཨམ་གོག་ལ་མན། དེ་བསམ་གཏན་ཕུག་བསམ་གཏན་ཕུག་པ་ཡིན་ཟེར་བས། ཀུན་མཐོང་ལ་ཁ་དང་ཨེ་ཀུན་མཐོང་བསམ་གཏན་ཕུག་པ་ཟེར་མང་པོ་སོང་ཡང་ཐོབ་པ་ཟེར། ལགས་སོ། དེ་ནས་དགུང་ལོ་ཙམ་པ་ལ་སྐུ་གཤེགས་ཤག་བྱུང་འདུག་དགུང་ལོ་གསལ་པོ་མིན་ནོ་ཡ་དེ་ནང་ལ་ཁོ་མེད་ད་ཕལ་ཆེར་མི་ད་ཚོ་ཀྱང་60 70་60་70ནང་ཡིན་ད། ལགས་སོ། དེ་ནས་ནོ་ལ་ཅིག་ཞུ་ཡ་ནོ་ཨི་དཔེ་ཡ་གཟིགས་ཅི་ནི་དང་ཤོས་ལ་ཚོར་སྣང་ཅིག་ཅི་བྱུང་ཙང་དེ་ནས་དེ་མ་ཚད་ཨི་ནང་གི་ཉིང་བཅུད་དེ་ཁོང་གི་གཡས་གཡོན་གྱི་ཁོང་གི་དུས་སྐབས་ཀྱི་གཡས་གཡོན་གྱི་བླ་མ་རེ་གི་མཚན་ཐོན་གྱིན་འུའི་ཀརྨ་ཡི་དལ་དེ་ཕྲུག་རྣམ་པ་ལ་ཞུ་ཡ་ཅིག་ཅི་འདུག་ས་ཅང་འུའི་དབྱངས་ཅན་ཀརྨ་རོང་གི་ས་ཡ་ལ་སྔར་ཨེན་ཀྱང་སྐྱེས་ཆེན་དམ་པ་སངས་རྒྱས་ཀྱི་སྤྲུལ་པ་བསམ་གྱིས་མི་ཁྱབ་པ་བྱོན་ནུག་སྟེ། ནོར་བུ་ནོར་ཉམས་མ་ཆོད་ཅ་དེ་སུ་དང་ཅང་མི་རྒྱག་པོ་གི་གསུང་ཚོ་ལ་ཡང་འུའི་ལུང་པ་ལ་ཆོས་མ་དར་ར་འུའི་ལུང་པ་ལ་བླ་མ་ཆེན་མོ་མ་བྱུང་། ནོར་བུ་ནོར་ཉམས་མ་བྱུང་། ནོར་བུ་གཞན་ལ་ཤོར་དུས་ད་དང་ཅག་སྙིང་རླུང་ཏོག་ཏུ་ཚན་འགྲོ་ཡིན་ན་ཡང་ད་དུས་ཚོད་མ་ལ་བབས་ཟིན་པས་ཟེར་ནས་ཞུ་ཡོད། འོ་ཅོང་ལ། བེ་ཡ་རྙིང་པ་གི་ད་རེས་ཁོང་གསུང་ང་ཅོང་ལ་དག་ཐེར་མཛད་ཅིག་ནས་འཛམ་བུ་གླིང་ལ་ངོམ་ཆོག་པ་གི་ཨ་ནི་དེབ་ཐོན་ཆ་འོ་ཟེར་ག་འོ་དེ་ཡང་ཨེན་ཀྱང་དགའ་ཡ་གི་སྐད་ཆ་ཡིན་ཟེར་ཞུ་ཡོད། ད་འོ་དེ་ནང་ལ་ཁོང་རྣམ་པ་གཉིས་ཀར་འོ་བརྒྱལ་མཛད་མཛད་ཡིན་ཟེར་ནས་ཞུ་ཡོད། དེ་ན་ནོ་གི་ད་འོ་བརྒྱལ་མཛད་ཅིག་བེ་ལ་ལ་འོ་དེ་ནང་ལ་དེ་དུས་བབ་དཔེར་ན་ཤོ་རོག་པའི་བླ་མ་ཆེན་མོ་རེ་མཚན་ཐོན་གྱི་ནོ། ཨེ་བྱང་སེམས་སྦྱིན་པ་མཐར་ཕྱིན་རེ་མཚན་ཐོན་གྱི་རུམ། ཨེ་དག་ན་མེ་མེ་ཨུ་རྒྱན་དཀོན་མཆོག་ཟེར་མཁན་ཅོང་ལ་དང་འུ་ཡ་གི་གྲུབ་ཆེན་བླ་མ་ཆེན་མོ་ཆེན་མོ་གི་རང་རང་ས་གི་རྣམ་ཐར་ནང་ཐོན་ན་ཨི་ནང་ལ། ཁོང་དང་དུས་མཉམ་ཡོད་རུམ་ཨེ་གོང་འོག་ཡོད་རུམ་སྤྱི་བོ་རུ་བླ་མ་ཆེན་མོ་གི་མཚན་རེ་སུ་གང་རེ་ཐོན་གྱི་ནི་ཟེར་ཞུ་ཡོད། ཨི་ནང་དེ་ད་བྱང་སེམས་སྦྱིན་པ་མཐར་ཕྱིན་ནང་གཙོ་བོ་དེ་ད་ཤོ་རོག་བླ་མ་འཕྲིན་ལས་དར་རྒྱས་ཁོའི་མཚན་དེ་ཐོན་གྱི། དེ་ན་ང་དང་ཤོ་ལེ་ལྟ་བུ་ལ་ཚོར་བ་ཅི་ལྟར་ཀརྨ་དང་པོ་གི་ད་ཨི་ནས་ད་ལོ་200་ནང་ན་ནི་170་གི་ད་ཨི་བླ་མ་ཅིག་འོ་ཅོང་བེ་ཡ་རྩོམ་མ་མཛད་ཅེས་རྩོམ་རྩལ་དེ་ཚེ་ཏི་རྒྱག་པ་ཤེས་སོང་གཅིག་དེ་ན་ཨི་ནང་ཅི་འདུག་ཚེ་ཅོང་ལ། དང་པོ་གི་བརྡ་རྙིང་པ་ཀརྨ་ཡི་བརྡ་རྙིང་པ་དེ་ཚེ་ཏི་རྒྱག་པ་འདུག་བརྡ་རྙིང་པ་དང་ཞག་འུ་ལྟ་ན་ད་དཔེ་བྱས་ན་འུ་དང་ཞག་བོད་ཀྱི་དེབ་ན་ན་འདྲི་ནོ་ད་དེ་དེབ་ལྟ་ན་གོ་མི་ནུས་ཀྱི་དེབ་ཚིག་རྙིང་པ་འདི་ཏི་འདྲ་ཆགས་པོ་བྱུང་ཚེ་ཏི་མང་པོ་ཞིག་འདུག་ན་ཨི་ད་ངས་གཙོ་བོ་ཞུ་ད་གི་ཅི་བེ་ལ་འདི་དེ་ན་ད་རེ་མེད་དེ་ངས་སྐོར་ཐིག་ནང་པོ་རེ་ཡོད། ད་ཀརྨ་ཡི་ན་ན་འདྲི་བརྡ་རྙིང་པ་ད་གོ་མི་ནུས་འདི་འོས་པོར་དེ་ན་རེ་མེད་དེ་སུབ་ཆུ་རྒྱ་མང་ཆེ་དེ་ད་དང་པོ་གི་དོ་རུང་གོ་མི་ནུས་མང་པོ་ད་དེ་དེ་ན་རྒྱ་རང་ཚུགས་པོ་པོར་མང་ཆེ་ཞུ་ད་གི་ཅི་ང་དེ་གཙོ་བོ་ཨི་ནང་དུ་ད་ཛི་ཏི། བླ་མ་གི་རྩོམ་རྩལ་ཟེར་རྩིས་རྒྱབ་པ་ཤེས་སོང་། ད་ནོ་གི་གསུང་སྟངས་ཆ་སོང་ཟེར་ན་གྲུབ་དབང་བསྟན་འཛིན་དར་རྒྱས་དེ། སྦྱིན་པ་མཐར་ཕྱིན་ལ་ཁོང་ལ་ཡིན་ན་ད་ཅིག་དགོངས་རྫོགས་ཀྱི་ཆེད་དུ་ཁོང་དགོངས་པ་བཏང་ལ་བྱང་སེམས་སྦྱིན་པ་མཐར་ཕྱིན་དགོངས་པ་བཏང་ལ་སོགས་སོང་རྫོགས་ཆེན་ཁོང་ལ་ད་ཅིག་གདུང་དབྱངས་སོགས་ལ་ཕུལ་འདུག་ཨི་ནང་གི་ཚིག་རེ་གཅིག་ནོ་ཐུགས་དྲན་བྱུང་དེ་ནོ་ཅིག་ཚིག་རེ་གཅིག་རྩོམ་རེ་གཅིག་ཨེན་ཀྱང་ཞིམ་པོ་བྱ་བྱ་ཡིད་ལ་ཨ་ལས་ཅོང་ལ་ཚིག་རེ་ད་ལི་ཨ་ནི་ཐུགས་དྲན་སོ་ནོ་ས་དེ་ཞིག་ང་ཅི་ད་ལི་ཆ་ག་ལི་མི་ན། ཨ་ལ་ཨ་ལ་སྤྱིར་བཏང་ཤུགས་ལེབ། སྐྱབས་རྗེ་ལ་ནི་ཤོག་གུ་བོད་ཡིག་ག་ལ་སྐྱབས་རྗེ། ཤོག་ལེབ་40་40་40་ཙམ། རྒྱ་ཡིག་84་འདུག་རྣམ་པ། ཝི། ཀརྨའི་ལུང་པ་ལ་སྐྱེ། ཀརྨའི་ཤ། ཀརྨའི་ཁྲག་ཀརྨའི་ས། ཀརྨའི་རྡོ་ལ་སྐྱེ་ཡིན་ནི། འོ་ཙམ་དཔེ་ཡ་མཐུག་པོ། འོ་ཙམ་དཔེ་ཡ་མང་པོ། འོ་དེ་ཡང་ཚིག་གུ་རུ་གུ་རུ། འོ་དེ་ཡང་རྩོམ་པུ་ར་རྒྱབ་ཕ་རྒྱབ། ཤན་ཝི་ལུང་པ་ལ། མ་འཁྲུངས་ནི་ཟེར་ནི་ཞུ་ཡོད། རྣམ་པ་མཁྱེན་དགོས་ཨེན་ཀྱང་གལ་ཆེན་མོ་འདུག་འོ་དེ་སུ་ཨི་ནང་ལ་སྦྱིན་པ་མཐར་ཕྱིན་གྱི་རྣམ་ཐར་དེ་གི་ནང་ལ་ཟངས་མ་དོལ་པོ་ལ་ལྟོ་ཆ་མང་པོ་རྒྱབ་རྒྱབ་བྱུང་ལ་ཨ་ནི་གྲུབ་དབང་བསྟན་འཛིན་དར་རྒྱས་དེ་ད་ར་ལ་འཁྲུངས་འཁྲུངས་ན་ད་རེས་ཡུལ་ལ་བསྟོད་པ་ཅུང་མཛད་མཛད་རེ་ཅིག་གང་རེ་བསྡུས་ཟིན་ཞུ་ཡོད། ང་ཡི་ད་རེས་ཡུལ་ལ་བསྟོད་པ་དམིགས་བསལ་མེད་ཡ། ཨ་ལ། དེ་ནི་ནང་ཁོང་རིགས་ཀྱི་ད་བླ་མ་དང་དེ་ནི། ད་བའི་ད་ཤོ་རོག་གི་མཚམས་སྒྲུབ་པ་ཉམས་ལེན་གྱི་ས་དེ་སྒྲུབ་ཕུག་ཟེར་ནས་ཤོ་རོག་གི་འོག་སྒོ། ཨ་ལ། འོག་སྒོ་འོག་སྒོ་ཟེར་ན་འོ་དེ་ལ་མང་པོ་ཟེར་ནོ། དེ་ན་ད་ལྟའི་སྔོན་ང་ན་ཟེར་ག་འཇོག་ལ་ཡི་ད་ར་ཡི་ཨམ་གོག་ལ་ག་ཨ་ལ། དེ་ལ་བཏབ་པ་ཟེར་ནས་ནི་དེ་དམིགས་བསལ་ཡིན་ཏོག་ན། ས་ཡ་རེ་གཅིག་ལ་དང་པོ་བའི་མ་ཎི་ལ་སོགས་པ་ཡིན་ན་ད་ར་ཡུལ་ཁོ་རང་རྒྱག་པོ་གསུང་གི་བ་ལ་ས་སྐྱིད་པོ་དཔལ་ལྡན་གྱི་ད་ར་ཟེར་ག་འཇོག་ལ་གཅིག་ནོང་ཆུང་གཅིག་གི་ཡ་ལ་ང་རོ་ཆེན་མོ་གི་ཐོག་ནས་གསུང་རྒྱ་བྱུང་སྟེ་ཨི་བ་ནང་ལ་ཅི་ད་ར་སྐྱིད་པོ་ཡིན་ཟེར་ག་འཇོག་ད་ར་ཆོས་ལུང་ཡིན་ཟེར་ག་འཇོག་ད་ར་ལྷ་ཡུལ་ཡིན་ཟེར་ག་འོ་དེ་བ་ཅང་ཅང་མ་ཟེར་ག་འདི་རིན་པོ་ཆེ་ཁོང་རིགས་ཀྱིས་གསུངས་ན་ན་མིན་ནོ། ཨ་ལ། ཁོང་གིས་ད་ཨི་གསུང་འབུམ་ད་ཡི་གེ་ལ་ཕབ་མཁན་ཅིག་ཨ་ལ། འོ་དེ་ཁོང་གིས་གསུངས་ནོ། འོ་དེ་ཁོང་གིས་བཞུགས་ཤོག་ལ་ཅི་བས། ཁོང་གིས་བཞུགས་ཤག་ལ་ཅི་གསུངས་ཟེར། ཨ་ལ། ད་འོ་གསུངས་ནོ་ད་ཅི་རྒྱ་བོད་མཁས་པ་རྒྱ་བོད་ལོ་ཙཱ་མཁས་པའི་ཡུལ། རྩེ་འཆང་འབྲུ་བཅུད་ཕུན་སུམ་ཚོགས། ཁྱད་དུ་འཕགས་པའི་གཡང་ཆགས་ཀརྨ་བཞི། ཨ་ལ། དགེ་ཆོས་འཛོམས་པའི་དཔལ་ལྡན་ད་ར་ནི་འོ་ཅོག་གསུངས་ནོ། ཁོང་ད་འདི་དབུས་གཡང་ཆགས་ཀརྨ་རོང་ཟེར་ནས་གསལ་པོ་ས་ཀྱང་ཐོན་ནས། དེ་ནས་ད་དེ་ནས་དགེ་ཆོས་འཛོམས་པའི་དཔལ་ལྡན་ད་ར་ཟེར་ནས་དེ་དཔལ་ལྡན་ད་ར་ཟེར་ནས་ཟེར་ནས་ཡང་འདི་ཅང་ཟེར་ནས། དེ་ནས་ཁྱེད་རྣམ་པ་གཉིས་ཀ་ལ་ངས་དྲི་བ་མཉམ་པོ་འབུལ་ལ་ཡིན་ཟེར་ཞུ་ཡས། ཨི་དཔེ་ཡ་དེ་དང་ཤོས་ལ་ནོར་གྱི་ཕྱག་ཏུ་འབྱོར་གྱི་བས་ལ་ནོར་ཐུགས་ལ་ཅི་བྱུང་ཟེར། ནོར་གྱི་ཕྱག་འབྱོར་གྱི་བས་ལ་ནོར་གྱི་ཐུགས་ལ་ཅི་བྱུང་ཟེར། ནོར་དང་ལ་གསུང་བ་མཛད་ཟེར་ཞུ་ཡས། ང་ལ་ཡི་ད་ང་དང་པོ་འོ་ཅུང་དཔེ་ཡ་ཅིག་འོ་གསུངས་སོང་ཡས། དེ་ནས་ང་ནས་ཨ་རང་གི་རི་བྱུང་ཡས། ད་འོ་ཡི་ཅུང་ཁར་མ་རང་ལ་ཅུང་ད་ས་རྩ་ཆེན་པོ་ཅུང་འོ་ཤ་དེ་ང་ཧ་མ་གོ། དེ་ན་མེ་རམ་སོང་ཅང་ཡིན་ན་འོ་ཅུང་འོ་སུ་ལ་ཧ་གོ། དེ་ནས་སུ་ལོ་དེ་ཡིན་ན་དུས་ནི་པ་ར་ཉེ་རི་ཕེ་རི་ཨེ་མེ་ཅིག་འོ་གསུངས་སོང་ཡས། དེ་ནས་ཁོང་ཨེ་མེ་དྲིས་ནས་ཨེ་མེ་འོ་ཨེ་མེ་མ་ནམ་བྱུང་། དེ་ནས་ཨེ་མེ་ང་ལ་གཡར་རོགས་གྱིས་ཡིན་ན་དེ་ནས་འོ་ཡ་ཚོ་ད་ཡན་མི་སུ་ལ་མ་ད་གཡར་རོགས་གྱིས། དེ་ཇོ་བདག་ལ་གོ་རྒྱོ་བོ་གསུངས་སོང་ཡས། དེ་ནས་ང་ཁོང་ཇོ་ན་ནས་ཟིན། དེ་ནས་འོ་ད་འོ་ད་འོ་ཅུང་དཔེ་ཡ་དེ་མི་གཅིག་གཉིས་ལ་ཡན་མེད་ག། དེ་ནས་འོ་ཀརྨ་རོང་པ་ཡིས་དེ་ཆོས་པ་བླ་མ་ལྟོ་ལེགས་ཀྱི་ཕྱག་ལ་རེ་རེ་ཕུལ་ཐུབ་ན་བསམ་སོང་། ཡིན་ན་ད་ལྟ་བ་ལ་ང་རང་དུ་གསུམ་བཞི་སོང་ལ་ལུས་སོང་། ཡང་ང་རང་ཆ་རྐྱེན་མེད་དྲག་དྲག་རྐྱང་ཡིན། ཨ་དུས་སུ་ཅང་དེ་ནས་ད་ལྟ་ལུས་སོང་། ད་ནམ་མང་པོ་མྱུར་དུ་ད་འོ་ཕྱག་དཔེ་དེ་རྣམ་པ་ཚོ་ལ་དེ་ནས་ཕྱག་ཏུ་རྒྱང་ཐུག་བསམ་ལགས་པས། དེ་ནོ་ཨེ་དེ་དང་མི་དྲི་བ་ཕུལ་ལན་ཅོང་ལ་དཔེ་ཡ་ཕྱག་ཏུ་འབྱོར་ལོང་མེད་ར་ཅིག་སེམས་ལ་ཐུགས་ལ་ཚོར་བ་ཅིག་ཅིག་བྱུང་སོང་ཟེར་ཞུ། ང་ད་ཨ་ཀི་ལང་ཞུ་རིང་དཔེ་ཡ་དེ། ང་ཁང་པར་རྩར་ཆུ་དེ་བྱས་ཡིན་ན་ཁང་པ་ང་ལས་པར་མ་འབྱོར་སོང་། དང་ཤོས་རྙིང་པ་མཐོང་ལོང་མེད་དེ་གེ་རི་དེ་ཅི་བྱུང་ཟེར་བྱུང་ན། ད་ཁོང་རྣམ་པ་གཉིས་པ་ དང་པོ་ཡི་སྡུག་པོ་དེ་དྲན་སོང་ང་དེ་ད་ཛི་ཏི། འོད་ཆུང་གི་འོ་དེ་པའི་ཤོག་གུ་དཀོན་པོ་དང་ཤོག་གུ་རེ་དཀག་པོ་དང་པོ་གི་བླ་མ་གི་ད་མང་ཆེ་བ་ཅིག་ཞི་ཞིང་དུལ་བ་དང་ཛི་ཏི་བརྩོན་འགྲུས་ཉམས་ཆེན་པོ་མི་ཚར་བ་དེ་ང་དེ་གཙོ་བོ་ད་ཁོང་གི་རྩོམ་རྩལ་དང་ཟེར་ན་ཡང་ད་འོད་ཆུང་བླ་མ་ཅིག་གི་རྩོམ་རྩལ་དེ་ཛི་ཏི་ཡིན་ན་ཡང་རྩོམ་རྩལ་དེ་ད་ཁྱད་དུ་འཕགས་པ་ཅིག་འདུག་སྙན་ངག་གི་རྒྱན་ནི་ནང་རྒྱན་ནོ་ད་དང་ཅག་གི་རྩོམ་རྩལ་ཛི་ཏི་ང་ད་ང་ནི་ཧང་སང་ཡ་དེ་རང་མ་ཡ་ནི་དེ་ཉམས་དང་རྩོམ་རྩལ་ཛི་ཏི་རྒྱ་བ་ཞིག་ལགས་སོ། དེ་ནས་ཁྱེད་རྣམ་པ་འོན་ལ་ད་ཨི་བི་ཌིའོ་དེ་ཡང་དང་མ་འདྲ་བའི་བི་ཌིའོ་ཡིན་ན་ཡང་ཧ་ལམ་མི་ཆོག་པ་མེད་ཟེར་ཞུ་ཡ་ཡིན་ན་ཡང་ང་གི་ད་ལྟའི་ཐོག་གང་ནུ་ནུ་ད་ང་རང་གཅིག་པོ་གི་བི་ཌིའོ་བཟོ་བཟོ་ཨན་དེ་བ་དེ་ན་ནན་ཧ་ལས་པོ་མེད་ན་ཡང་དེ་རྣམ་པ་མཛེས་མ་འོ་བརྒྱལ་དཀའ་ངལ་མཛད་ཅི་ནི་དེ་ན་འོད་ཆུང་ལ་རྒྱ་ཆེན་གྱི་དོན་ཆེན་གྱི་རིགས་འོན་དེ་བ་དེ་བི་ཌིའོ་བཟོ་བཟོ་ཨན་དེ་ཁྱེད་རྣམ་པ་ཨན་རྒྱང་ལེགས་པོ་གཟིགས་རོགས་མཛད་ཟེར་ནི་ཞུ་ཡ། ཨ་ནི་གཟིགས་པ་མ་ཚད་དེ་དེ་ན་ཨི་ཝན་གྱི་སྐོར་ལ་ཐུགས་ཁུར་ཡང་མཛད་རོགས་མཛད་ཟེར་ནས་ཞུ་ཡས། དེ་ནས་ད་ལྟའི་ཁོང་ནོར་ལ་སོང་ང་ཅོང་ལ་ད་ཨི་ཅོང་ལ་དཔེ་ཡང་རེ་བ་ཞིག་པའོ་གན་དེ་ད་ལྟའི་ཕྲུ་གུའི་རྒན་རྒོན་རྣམ་པ་ཡིན་ན་ཡང་འདྲ། ཆོས་ལ་དད་པའོ་གན་ཡིན་ན་ཡང་འདྲ། དེ་ནས་འུའི་ལུང་པའི་མི་ཡོངས་ཀྱི་ཕྱག་ལ་མེ་ར་དེ་སུ་ཧ་ལམ་གང་ནུ་ནུ་མི་མང་མཛེས་མ་གི་ཕྱག་ལ་འབྱོར་བྱ་གི་གྲ་སྒྲིག་མཛད་མཁན་ནོ་གན་དེ་ནི་ད་ལྟའི་ནོར་ལ་སོང་ང་ཅོང་ལ་ནོང་ཆུང་ད་ཁོང་རང་གི་ཞལ་གསུང་ཅོང་ལ་བྱ་བའི་གྲྭ་བ་གྲྭ་རྐྱང་ཡིན་སོང་ང་ཅོང་ལ་ད་རྒྱུ་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཡང་འདྲ། ནི་ད་ཕི་ལ་མི་ཐོན་མཁན་གྱི་རྒྱུ་མཚན་འོ་རང་རྣམ་པ་གི་རིག་གཞུང་དང་འོ་རང་རྣམ་པ་གི་ཆོས་ཀྱི་ཕྱག་ལས་ཡིན་ན་དེ་སུ་དེ་རྣམ་པ་ཨི་བ་གི་སྐོར་ལ་ཐུགས་བསམ་གཟིགས་མཁན་རེ་འོ་ཅོང་ལ་ཡང་ནི་ཨི་བི་ཌིའོ་གཟིགས་ཅི་ནི་ཅི་གང་གསུང་རོགས་མཛད་ཟེར་ནི་ཞུ་ཡ་ཅི་འདུག་ཟེར་ཅོང་ལ་ཨི་དེབ་ལ་ཐོན་བྱ་ལ་ནི་རྒྱུ་དཔལ་འབྱོར་འགྲོ་སོང་ཅི་དང་གང་དགོས་ནི་ན་འོ་དེ་སུ་རྣམ་པ་ཐུགས་བསམ་ལེགས་པོ་གཟིགས་བྱ་བྱུང་བ་ལ་དེ་ཀྱང་ཕན་ཐོགས་ཆེན་མོ་འོང་ས་འདུག་ཟེར་ནི་ཞུ་ཡ། དེ་ན་དེ་རིང་ནོ་མཇལ་ཅིན་ཨེན་ཀྱང་གེ་རེ་བྱུང་སོང་ཟེར་ནི་ཞུ་ཡ། གཙོ་བོ་ད་ནོ་ནི་ད་ཤུལ་ཤོག་ལ་གསུང་ལང་ཅིག་བོར་བྱ་རེ་ཅི་གང་རེ་བ་རེ་ཟེར་ཞུ་ཡ། ད་ན་ནི་མི་ཤུལ་ད་སེམས་ཅན་ན་ནི་མེད་མི་ས་ཡ། ད་ཚོ་ཁོང་གི་བླ་མ་གི་ད་དེ་ནི་ཨི་འཕྲོ་ལ་དེ་ནི་ང་རང་གི་ད་མི་གཞན་ད་ཨི་ཡ་གོ་ཐོས་དང་བ་ཡུལ་གྱི་ཡར་མར་མི་བཤད་སྲོལ་དང་ཡ། དེ་ནི་ཨི་བེ་ཨའི་ནང་གི་ནང་ཆུང་ནང་ཆུང་བསྡུར་གྱི་ནི་འོ་དེ་གི་བླ་མ་ཁོང་གི་རྣམ་ཐར་ཡང་ནང་ཆུང་ད་ཤོག་གུ་གཉིས་གསུམ་ཅིག་ཨེ་འོ་ཡི་དེབ་ཀྱི་མཉམ་དུ་བོར་བྱ་བ་དེ་ནི་གང་ཐུབ་ཐུབ་ཅིག་དེ་ནི་ཡེ་ད་དག་ཆོས་རང་ངའི་ལག་པོ་རང་མ་བྱུང་ངའི་མི་ཁོམ་མ་ཁོམ་པ་དང་དེ་ནི་འཛོམས་བྱ་མ་བྱུང་དེ་ནི་འོ་དེ་སུ་དག་ཆོས་རང་ལག་པོ་མ་བྱུང་ཡིན་ན་ད་རྣམ་པ་ཚོ་ཐོག་ལས་ཆོག་ལ་ཉོ་དུ་བོར་བྱ་གི་དེ་ཡོད་ད་དེ་ཡིན་དེ་ནི་ཨ་ཡི་ཁོང་ཡི་རུ་བྱོན་པ་ལ་དེ་ནི་ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས་དང་དེ་ནི་ཁོང་ཨ་ཡི་ཕྱག་ལས་ལ་རྣམ་པ་ཚོ་ལ་ཡིན་དེ་ན་ང་ཚོས་ཚང་མ་རྗེས་སུ་ཡི་རང་དང་ཐོག་ལས་ཀྱི་ཨེ་ཆེ་རྒྱབ་སྐྱོར་དང་དེ་འདྲའི་བྱེད་པ་གལ་ཆེན་པོ་རེད། རྣམ་པ་གནང་གི་ཡོད་རེད། ང་ཚོ་ང་རང་ཚོ་ཡིན་ན་ག་དུས་ཡིན་ན་རྒྱབ་སྐྱོར་དང་རྗེས་སུ་ཡི་རང་བྱེད་ཀྱི་ཡོད་བསམ་ད་ཁྱེད་ལ་དེ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནོ་དེ་ནས་གསུང་ལང་དང་ཐ་མ་ཅིག་གི་དྲི་བ་དྲི་ཡ་ལུ་ལུ་དང་ནོ་གི་གསུང་བྱ་གི་ལུ་ལུ་ཚིག་རེ་ཅིག་གསུང་མཛད་རོགས་མཛད་ཟེར་ཞུ། ད་དང་ཤོས་ལ་ད་ཨ་པེ་མ་ཨ་དགེ་སློང་ན་ན་འདྲེན་ཨ་པེ་མ་བཟོད་པ་རྣམ་རྒྱལ་ཁོང་གིས་དེ་ན་བྱ་བ་ལམ་འགྲོ་ཡོང་བ་དང་བསམ་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་ཡ་གི་སྨོན་འདུན་ནོ། དེ་ན་ཨོ་ལ་ཡང་ས་ཕེ་ད་བོ་ད་ནས་ཐག་རྒྱང་པོ་ནས་ཨེ་རི་བྱོན་མཛད་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ན་ཨོ་གི་བྱ་བ་ཡང་དེ་ན་ཅིག་བསམ་དོན་ཡིད་བཞིན་དུ་འགྲུབ་ཡ་དང་ཀ་མ་རུང་གི་རིག་གཞུང་གོང་ནས་གོང་དུ་འཕེལ་ཡ། དེ་ན་ཁོང་ནང་བཞིན་དུ་དེ་ན་ཨེ་དེབ་དེ་ད་རུང་ད་གྲུབ་དབང་བསྟན་འཛིན་དར་རྒྱས་ད་ཡང་ཀ་མ་རུང་དུ་བླ་མ་མང་པོ་བྱོན་བྱོན་ན་ད་ཨིན་ནའི་ལོ་100་སོང་200་གི་དང་ལ་འོ་འགྲོ་ད་བ་དེ་མ་ཡིན་པ། འོ་དེ་ཤུལ་ལ་བླ་མ་ད་རུང་ཅིག་ཁོང་རྣམ་པ་དེ་གྲོངས་ན་ཡང་ཅིག་ཐུགས་དམ་ལ་མང་པོ་བཞུགས་བཞུགས་འཇའ་ལུས་ལ་ཕེབས་ཕེབས་ཀྱི་བླ་མ་མང་པོ་ཡི་རྣམ་ཐར་ཡིན་ན་ཡང་ཁྱེད་རྣམ་པ་ད་རང་རང་སོ་སོ་གི་དེ་ན་ཅིག་ཡུལ་གྱི་སློབ་དཔོན་རྣམ་པ་ཡིན་ནའང་འགྲིག་ནུག་མཁས་པ་རྣམ་པ་ཡིན་ནའང་འགྲིག་ནུག་དེ་ན་ཁྱེད་རྣམ་པ་གི་དེ་ན་ཅིག་དེ་ཀྱི་མ་ནས་ན་དེ་ན་དཔེ་ཡ་རྙིང་པ་དང་ཁ་རྒྱུན་རྙིང་པ་བ་ཅུང་དེ་ན་ཨོ་རྣམ་པ་དང་དེ་ན་ཅིག་ཁོང་རྣམ་པ་འདི་བ་དེ་ན་དཔེ་ཡ་དེ་ཅི་ལོ་ཛི་ཏི་དེ་སེར་སྣ་མ་མཛད་ཞེས་མང་པོ་ཅིག་སེར་སྣ་མཛད་ཀྱི་ནོ། ང་ལ་དང་པོ་དཔེ་ཡ་གཅིག་ཉང་སེར་སྣ་མཛད་ཡོང་ད་སེར་སྣ་མ་མཛད་ཁོང་རྣམ་པར་གང་ཐུབ་ཀྱི་རོགས་རམ་མཛད་རོགས་མཛད་ཞེས་ཡིན། དེ་ན་ཨ་པེ་མ་གི་ད་ཁོང་གི་བསམ་དོན་ཐམས་ཅད་དང་ཨོ་གི་བསམ་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་པའི་སྨོན་ལམ་ཡོད། དེ་ནི་ཀ་མ་རུང་གི་རིག་གཞུང་གོང་ནས་གོང་དུ་འཕེལ་ཡ་གི་སྨོན་འདུན་ཞུ། རྣམ་པ་འོན་ད་ཡང་ཐ་མ་ཐ་མ་ཞུ་དགོས་ཡ་གཅིག་ལ་ནི་ཁོང་རྣམ་པ་འོན་གྱི་གསུང་གསུང་དེ་ལ་ཁྱེད་རྣམ་པ་འོན་ཡང་དང་ཡང་དུ་གཟིགས་བྱ་གི་རེ་བ་ཆེན་མོ་ཟེར་ནས་ཞུ་ཡ། ཨི་དེ་ངེད་རྣམ་པ་རྒྱག་པོ་གི་གསུང་ལང་མན་ཟེར་ནས་ཞུ་ཡ། འུའི་ཀརྨ་ལུང་གི་ང་རོ་དང་ཀརྨ་རུང་གི་ལབ་ཡིན་ཟེར་ནས་ཞུ་ཡ། རྣམ་པ་འོན་བི་ཌིའོ་ཨེན་ཀྱང་ཐུགས་མཉེས་པོ་བྱུང་ངོ་འགྲོ། ཨ་ནི་བྱུང་བྱ་གི་རེ་བ་ཆེན་མོ་འོ་ཟེར་ནས་ཞུ་ཡ། ཨ་ནི་ཁྱེད་རྣམ་པ་ཨེན་ཀྱང་ཐུགས་མཉེས་པོ་བྱུང་སོང་ཟེར་ན། Like and comment and share འདི་ད་འཛམ་གླིང་གི་འགྲོ་སྟངས་ཡིན། འོ་དེ་ཡིན་གཅིག་མིན་གཅིག་མཛད་རོགས་མཛད་ཟེར་ནས་ཞུ་ཡ། རྣམ་པ་གཉིས་ཀ་ལ་ཤིན་ཏུ་ནས་ཀྱང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ། ལགས་སོ་ཐུགས་རྗེ་ཆེ། ཨུ་རྒྱན་བསྟན་འཛིན་བདག་ཆུང་དུས་ནས་ཆོས་ལ་དད་པ་ཕྲན་བུ་ཞིག་འདུག་པ་དང་། ཕ་བཟང་གི་བཀའ་དྲིན་ལ་ཆོས་ལ་བཏང་ནས་བཀའ་དྲིན་འཁོར་ཐབས་མེད་པ་སངས་རྒྱས་ཀུན་དངོས་རྩ་བའི་བླ་མ་འཕྲིན་ལས་དར་རྒྱས་དང་མཇལ། ཆོས་ཀྱི་སྒོ་རུ་ཞུགས་ནས་ཆོས་ཤིག་བྱ་རུང་། རྐྱེན་ངན་གྱིས་ཨ་ཇོ་ཚེ་ཡི་དུས་བྱས་ནས་ བར་གྱི་ལོ་ལྔ་ཙམ་ཞིག་ཁྱིམ་སོ་འཛིན་ནས་བསྡད་པས། ཡང་ཉིན་གཅིག་བསམ་བློ་བཏང་བས། བླ་མ་རིན་པོ་ཆེ་ཡིས་གསུང་བའི་ཆོས་དང་རང་གིས་བྱས་པའི་ལས་གཉིས་པོ་ཤིན་ཏུ་ནས་ཀྱང་རྒྱབ་འགལ་འདུག་པ་མཁྱེན་ནས་སེམས་སྐྱོ་དྲགས་ནས་ཟུར་དུ་ཨ་ཕ་ལ་སླར་ཡང་ཞུས་པས། ངས་ཡབ་རྗེ་རིན་པོ་ཆེ་ཡི་ཞབས་དྲུང་དུ་ཆོས་སྦྱང་ག་ལ་སླར་ཡང་འགྲོ་གི་ཡིན་གསུང་བས། རྩ་བའི་བླ་མ་བཀའ་དྲིན་འཁོར་མེད་ཞེས་རྗེས་སུ་བཟུང་ནས་སྒྲུབ་ཁང་དུ་ལོ་གསུམ་བསྡད་དེ།